ལགས་སོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་རྩེ་གཅིག་གུས། ལགས་སོ། ལགས་སོ། དེ་ནས་ད་དེ་རིང་ཡང་བསྐྱར་དེ་ནས་ད་སྐྱབས་རྗེ་སྤྲུལ་སྐུ་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་དང་ཡང་དྲ་ཐོག་ནས་གླེང་མོལ་ཞུ་ཡག་གི་གོ་སྐབས་བྱུང་བ་དེ་ཤིན་ཏུ་སྐལ་བ་བཟང་པོ་བྱུང་། ད་ཡིན་ན་དེ་རིང་སྤྱིར་བཏང་གི་དུས་ཚོད་དང་རྣམ་པ་ཚང་མའི་དམིགས་བསལ་གྱི་ད་ཐེངས་ཀྱི་བརྗོད་གཞི་དེ་ཅིག་ང་ཚོ་སྔོན་བརྡ་གི་ཚུལ་དུ་ཚང་མས་དོ་སྣང་བྱེད་དགོས་ཡ་ཞིག་ཡིན་དུས། ཚན་པ་འདི་ཐུང་ཐུང་ཞིག་རང་ཞུ་གི་ཡིན། ཐོག་མར་དེ་ནས་ད་རིན་པོ་ཆེ་གི་དེ་གི་ལྷ་བབས་དུས་ཆེན་ཟེར་བ་དེ་སངས་རྒྱས་ཀྱི་དུས་ཆེན་དང་། དེའི་ནང་ནས་ལྷ་བབས་དུས་ཆེན་དེ་དམིགས་བསལ་གྱི་དེ་གི་ཧ་ཅང་གལ་འགངས་ཆེན་པོ་ཞིག་ལ་གཟིགས་ནས། དེ་དང་འབྲེལ་བའི་མཛད་སྒོ་རྩ་ཆེན་པོ་ཞིག་གནང་གི་ཡོད་ས་རེད། ཐོག་མར་རིན་པོ་ཆེ་གི་ལྷ་བབས་དུས་ཆེན་དེ་དེ་འདྲའི་གལ་ཆེན་པོ་གཟིགས་པའི་རྒྱུ་མཚན་དེ་ཉུང་བསྡུས་ཤིག་གསུང་རོགས། ད་ལྷ་བབས་དུས་ཆེན་དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་བོད་བརྒྱུད་ནང་བསྟན་ཚོ་གིས་སྟོན་པ་ཐུགས་རྗེ་ཅན་དེ་ནས་ལྷ་ཡི་ཡུལ་ལ་ཕེབས་ནས་དྲིན་ཆེན་མ་ལ་ཐུག་དྲིན་གསོ་བ་དང་ཆོས་འཁོར་བསྐོར། ཨ་མ་གཙོས་བྱས་པའི་གི་ལྷ་ཡུལ་ལ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དེ་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་རེད། དེ་སོང་ཙང་སྟོན་པའི་མཛད་པ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་དང་། རྗེས་དྲན་དང་འབྲེལ་བའི་ཐོག་ནས་གནས་ཁྱད་པར་འཕགས་པ་ལུམ་བི་ནིའི་ཚལ་ལ། དེ་ནས་དུས་གསུམ་སངས་རྒྱས་ཀྱི་སྐུ་ལ་སངས་རྒྱས་སྟོང་སྐུ་གིས་བསྐོར་བསྡད་པ་ཅིག་གཙུག་ལག་ཁང་དེ་ཟླ་ཉིན་ད་བཞེངས་ནས་སྒོ་འབྱེད་རྟེན་འབྲེལ་ཞུས་ཚར་རེད། དེའི་ནང་ལ་ཐེག་པ་གསུམ་གྱི་དགེ་འདུན་པ། ད་ལྟ་གནས་བརྟན་སྡེ་པའི་གི་དགེ་འདུན་པ་གདན་འདྲེན་ཞུས་ནས་ཏི་པི་ཏ་ཀ་སྡེ་སྣོད་གསུམ་སྒྲོག་སྦྱང་ཞུ་ཡ། ཨ་ནི་རྒྱ་ཡིག་ཐོག་ལ་སངས་རྒྱས་ཀྱིས་གསུངས་པའི་བཀའ་དང་བསྟན་བཅོས་གཉིས་དེ་རྒྱ་ཆེན་པོ་ཞེ་དྲག་ཡོད་པ་འདྲ་འདུག་དེའི་ནང་ནས་སངས་རྒྱས་ཀྱི་བཀའ་དེ་ད་ལོ་གནས་ཁྱད་པར་འཕགས་པ་དེ་ལ་རྒྱ་ཡི་དགེ་འདུན་པ་གདན་འདྲེན་ཞུས་ནས་ཏི་པི་大藏经ཀློག་ཡག་དེ་ང་ཚོ་བོད་བརྒྱུད་ནང་བསྟན་ཚོ་གིས་རྒྱལ་བའི་བཀའ་འགྱུར་ཆེན་པོ་ད་ལོ་སྒྲོག་སྦྱང་ཞུ་ཡག་ལོ་རྗེས་མ་ནས་བཟུང་སྟེ་བསྟན་འགྱུར་དེ་ཡང་སྒྲོག་སྦྱང་ཅིག་ཞུས་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ད་ད་ལྟ་སྐྱབས་རྗེ་རྫོང་སར་རིན་པོ་ཆེ་གི་ཐུགས་བཀའ་དྲིན་དང་། དེ་ནས་སྒྲ་སྒྱུར་མང་པོ་ཅིག་ཡོད་རེད། དེའི་ནང་ནས་ང་ཚོའི་སྒྲ་སྒྱུར་དེ་མང་པོ་ཅིག་གིས་ཞབས་ཏོག་ཞུས་དང་ཞུ་བཞིན་པ་རེད། རྒྱལ་བའི་བཀའ་དེ་ད་ཨིན་ཇི་སྐད་ལ་བསྒྱུར་ཐུབ་ཀྱི་ཡོད་རེད། དེ་ཡང་སྒྲོག་སྦྱང་ཅིག་བྱུང་ང་བསམ་སོང་། དེ་ཁ་སང་དེ་རིང་ཡང་ཝེད་ནམ་ནས་དགེ་འདུན་པ་ཁ་ཤས་ཕེབས་འདུག་ཁོང་ཚོ་ཡང་ཝེད་ནམ་གྱི་སྐད་ཡིག་ཐོག་ནས་ད་ཐེག་ཆེན་གྱི་མདོ་དེ་འདྲ་སྒྲོག་སྦྱང་གནང་གི་གསུངས་འདུག་དེ་ནས་ཆེན་པོ་ཧོར་ཟེར་བ་རེད་བ། ང་རང་ཚོ་ སོག་པོ། སོག་པོ། སོག་པོ་གི་ཡི་གེ་ཐོག་ལ་དེ་ལ་ཡོད་པའི་གི་རྒྱལ་བའི་བཀའ་འགྱུར་དེ་ངས་བསྡུ་རུབ་བྱེད་ཀྱི་ཡོད་ལ། ད་ལྟ་ང་ཤེར་ཕྱིན་པོ་ཏི་81རག་སོང་། དེ་ནས་ལོ་རྗེས་མ་ནས་བཟུང་སྟེ་མདོར་ན་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་གི་བཀའ་ག་འདྲ་ཡོད་ནས་དེ་གང་ག་གནས་ཁྱད་པར་འཕགས་པ་དེ་འདྲ་ཅིག་ལ་ང་ཚོ་གང་ག་འཛོམས་ཏེ་སྒྲོག་སྦྱང་བྱེད་ཡག་དང་གཅིག་དེ་ནས་སོ་སོའི་སྐད་ཡིག་ལ་ཡོད་པའི་གི་བཀའ་དེ་ཚོ་ཕར་ཚུར་ག་རེ་ཞུ་དགོས་རེད། ཕན་ཚུན་བར་དུ་ལ་བགྲོ་གླེང་གནང་ཡག་དང་གཉིས། དེའི་དགོངས་དོན་སྙིང་པོ་དེ་ཚུར་ལེན་ནས་ང་ཚོ་གང་ག་ཉམས་ལེན་བྱེད་ཡག་དང་གསུམ། དེ་ནས་མ་འོངས་འབྱུང་འགྱུར་ལ་སོ་སོའི་སྐད་ཡིག་ཐོག་ལ་ཡོད་པའི་གི་རྒྱལ་བའི་བཀའ་འགྱུར་དེ་སོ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 ་གི་དགོན་སྡེ་ཁག་ལ་དེ་ལོ་རེ་རེ་ལ་ཐ་ན་ཡང་ཐེངས་རེ་རེ་ཅིག་སྒྲོག་སྦྱང་གནང་ཐུབ་པ་ཅིག་གི་སྐུལ་མ། དེ་ང་ཚོ་བོད་བརྒྱུད་ནང་བསྟན་ཚོ་གི་ཐུགས་དགེ་འདུན་པ་ཚོ་དེ་ཀུན་ནང་ཆོས་ལ་གོ་རྟོགས་ཡག་པོ་ཡོང་ཡག་གི་རྒྱུ་མཚན་གཅིག་དེ་རྒྱལ་བའི་བཀའ་འགྱུར་དེ་ང་ཚོ་ཡང་ཡང་ཀློག་གི་ཡོད་རེད་བ། རྒྱལ་བའི་བཀའ་འགྱུར་དེ་ཡང་ཡང་ཀློག་པ་དང་གཅིག་དེ་ནས་དེ་གི་དགོངས་དོན་དེ། དེ་ནས་བཤད་གྲྭ་ཟེར་ནས་སངས་རྒྱས་ཀྱི་བཀའ་དང་། དེ་ནས་པཎ་གྲུབ་ཚོ་གིས་གསུངས་བཞག་པའི་གི་བསྟན་བཅོས་ཚུར་སྡོམ་བརྒྱབ་ནས། དེ་ནས་ལུང་དང་རིགས་པ་རྟགས་དང་གཏན་ཚིགས་བྱས་ང་ཚོ་སློབ་སྦྱོང་བྱེད་ཡོང་དུས། ད་དེ་སློབ་སྦྱོང་དེ་ཚད་དང་ལྡན་པ་ཅིག་མདོ་སྔགས་གཉིས་ཀྱི་གོ་རྟོགས་ཡག་པོ་ཡོང་ཡ་ཅིག་དེ་སྒོམ་པའི་ཉམས་སུ་བླང་ཡ་ཡོད་པ་ཅིག་ཡག་པོ་ཡོང་ཡ་གི་རྩ་བ་འདྲ་པོ་གཅིག་དེ་རྒྱལ་བའི་བཀའ་འགྱུར་དེ་ཡང་ཡང་ཀློག་ནི་རེད་འདུག་ལགས་སོ། དེ་སོང་ཙང་ང་རང་གི་དམ་བཅའ་འདྲ་པོ་དེ་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་དེ་ཡུན་རིང་པོ་འཛམ་བུ་གླིང་ལ་གནས་ཡ་ལ་སྟོན་པའི་སྐུ་གསེར་ཟངས་ལས་གྲུབ་པའི་1000བཞེངས་ཡག་དེ་བཞེངས་ཐུབ་སོང་། དེ་ནས་སྟོན་པའི་གི་གསུངས་པའི་གི་བཀའ་དེ་གང་ག་སྐད་ཡིག་ག་གི་ཐོག་ལ་ཡོད་ན་དེ་སྒྲོག་སྦྱང་བྱུང་ཡ་གཅིག་དང་། བོད་བརྒྱུད་ནང་བསྟན་ལ་ཡོད་པའི་རྒྱལ་བའི་བཀའ་འགྱུར་ཆེན་པོ་དེ་ ཐེངས་1000་ང་རང་མི་ཚེ་གི་དེ་ལ་མི་ཚེ་འདིའི་ནང་ལ་དེ་འདྲ་ཅིག་སྒྲོག་སྦྱང་བྱེད་ཐུབ་ཡ། དགེ་འདུན་པ་1000་ལ་དགེ་ཚུལ་སློང་གི་སྡོམ་པ་བྱས་ནས་དེ་དགེ་འདུན་པ་གཅིག་ལ་ཐོས་བསམ་སྒོམ་གསུམ་ཐ་ན་ཡང་དེ་འདྲ་ཅིག་ལ་ཞབས་ཏོག་ཞུ་ཐུབ་ཡ། དེ་ནས་ཉམ་ཐག་མང་པོ་ཅིག་ལ་དེ་བསྟན་སྲིད་ཀྱི་རོགས་ཕན་གང་ཐུབ་ཐུབ་བྱེད་ཐུབ་ཡ། དེ་འདྲའི་གི་ང་རང་གི་དམ་བཅའ་ཁ་ཤས་ཡོད། དེ་ནང་ནས་སྐབས་འདི་དམ་བཅའ་གཅིག་ཡིན། དེ་སོང་ཙང་ད་མཁན་རིན་པོ་ཆེ་གི་དོན་དག་སྙིང་པོ་འདྲ་བོ་དེ་སངས་རྒྱས་ཀྱི་བཀའ་དེ་འཇིག་རྟེན་གྱི་ཁམས་ལ་ཡག་པོ་གནས་ཡ་ལ་བྱེད་པ་ལ་ད་ང་ཚོ་ཐོས་བསམ་སྒོམ་གསུམ་ཟེར་བ་འདི་དགོས་རེད་བ། སྟོན་པའི་སྐུ་དེ་ཕར་ཟུར་ལ་བཞག་དེ་ནས་ཅིག་དེ་ནས་ཏོག་ཙམ་ཅིག་ད་རྗེས་འཇུག་མཁན་པོས་བརྩམས་བཞག་པ་དང་རྒྱ་གར་གྱི་པཎ་གྲུབ་ཀྱི་གསུང་དང་བོད་ཀྱི་ད་མཁས་མང་ཚོ་གི་གསུང་དེ་འདྲ་རྐྱང་པ་ལ་ང་ཚོ་སློབ་སྦྱོང་བྱས་ནས་བསྡད་ཡ་དེ་ཡག་ད་ཡག་པོ་ཞེ་པོ་རེད་དེ་རྩ་བ་འདྲ་བ་དེ་དེ་ལ་ང་ཚོ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་ནས་དེ་ང་མི་ཆུང་ཆུང་གི་བསམ་པ་རྒྱ་ཆེན་པོ་དེ་འདྲ་ཅིག་ཁུར་ར་ཡིན། དེ་ནས་མཁན་རིན་པོ་ཆེ་འདིའི་སྐོར་ལ་དགོངས་པ་ག་རེ་འདུག་ལགས་སོ། དེ་ནི་ངས་ད་ཅིག་རྩ་བའི་ཆ་ནས་ད་ཐེངས་ཀྱི་ལེ་ཚན་དེ་ང་རང་གི་བསམ་ཚུལ་དེ་དང་ཅིག་རིན་པོ་ཆེ་གི་དགོངས་གཞི་དང་བཀའ་མོལ་དེ་གི་མཐར་སྡོམ་འདྲ་བོ་ཅིག་ཤོད་གི་ཡིན་ལ། ལགས་སོ། ལགས་སོ། གཅིག་དེ་གང་རེད་ཟེར་ན་དངོས་གནས་ལྷའི་བུས་ཞུས་པའི་མདོ་གི་ནང་ན་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ་ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ་དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི་འཇིག་རྟེན་ཁམས་སུ་ཡུན་རིང་གནས་པར་འགྱུར་གསུངས་པ་རེད་བ་ལ། དེ་འདྲ་ཡིན་དུས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་དེ་ཁོ་རང་བཀའ་ཡིན་པ་རེད། ཁྱད་པར་དུ་བོད་ཀྱི་ནང་བསྟན་ཡིན་ན་བསྟན་བཅོས་ལ་ཐོས་བསམ་མང་བོ་བྱེད་པ་དང་། དུས་དྲན་གྱི་ཆ་ནས་ཡིན་ན་ཡང་རང་གི་བླ་མ་དང་ཆོས་བརྒྱུད་སོ་སོ་གི་རྩ་བའི་བླ་མ་དང་དེའི་བརྒྱུད་པའི་བླ་མ་དེ་ཚོ་གི་ཅིག་དུས་དྲན་དང་འཁྲུངས་སྐར་དང་དེ་འདྲའི་རྐྱང་རྐྱང་གནང་གི་ཡོད་རེད། ད་དེ་ཡང་དགོས་ངེས་རེད། ཡིན་ན་ཡང་ད་རྩ་བའི་ནང་གི་རྩ་བ་འདི་སྟོན་པ་ཐུགས་རྗེ་ཅན་གྱི་དེ་གི་ད་དང་འབྲེལ་བའི་དུས་ཆེན་དེ་ཚོ་དེ་དམིགས་བསལ་གྱི་རྩ་འདོན་བྱེད་དགོས་པ་དེ་ང་ཡང་མི་ཆུང་ཆུང་ནང་གི་ཆུང་ཆུང་རེད་དེ། ནམ་རྒྱུན་སྟོན་པའི་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ཡང་འབོད་སྐུལ་མང་པོ་ཞུ་མྱོང་ནས། རིན་པོ་ཆེ་གི་ཡང་སངས་རྒྱས་ཀྱི་མཛད་ཆེན་དང་འབྲེལ་བའི་ལྷ་བབས་དུས་ཆེན་དང་འབྲེལ་ནས་དེ་ལྟར་གནང་བ་དེ་ཐོས་པ་ཙམ་གྱིས་ཧ་ཅང་གི་རྗེས་སུ་ཡི་རང་ཆེན་པོ་བྱུང་ཟེར་བ་དེ་གཅིག་ཡིན། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ནི། དཔེར་ན་ང་ཐའེ་ཝན་ན་ཡོད་དུས་ཀྱི་དཔེར་ན་ཐའེ་ཝན་ན་བོད་ཀྱི་བཀའ་འགྱུར་སྒྲོག་འདོན་བྱེད་ཡ་དེ་འདྲ་ཡག་པོ་མང་པོ་ཡོད་རེད། ཡིན་ནའང་རྒྱལ་བརྒྱུད་ནང་པ་རང་གིས་རང་གི་རྒྱལ་བའི་བཀའ་འདོན་པ་ཟེར་བ་དེ་ད་ལྟའི་བར་དུ་དེ་འདྲ་གི་ཀློག་འདོན་བྱེད་ཡ་དེ་ཕལ་ཆེར་གོ་མ་མྱོང་། ད་ཤེར་ཕྱིན་དང་བྱེ་བྲག་པ་ཁ་ཤས་འདོན་གསུང་མཁན་མང་པོ་ཡོད་རེད་དེ། ཡོངས་རྫོགས་མཉམ་དུ་དེ་འདྲའི་འདོན་པ་དེ་འདྲ་ནི་དེ་འདྲའི་གི་བོད་བརྒྱུད་ནང་པ་དང་བོད་པ་ཞིག་གི་དེ་འདྲའི་གི་དབུ་བཙུགས་ནས་འཛམ་བུ་གླིང་གི་དེ་གི་བཀའ་ཡིག་ཚང་མའི་ནང་ན་ཡོད་པའི་དེ་གི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་རིན་པོ་ཆེ་དེ་ཚོ་སྒྲོག་སྦྱང་བྱེད་པ་དེ་དངོས་གནས་ཀྱི་ཅིག་སྔ་ན་མེད་པ། ད་དེང་སང་བཤད་བཏང་ན་གསར་གཏོད་འདྲ་བོ་བཏང་ན་ཅིག་ཐེངས་དང་པོ་འདྲ་བོ་ཡིན་ས་རེད་བསམ་གི་འདུག་གསུམ་པ་དེ་ག་རེ་རེད་ཟེར་དང་ད་ནི་དེ་ལུམ་བི་ནི་གི་རིན་པོ་ཆེ་གི་ད་ལྟ་སངས་རྒྱས་ཀྱི་སྐུ་གདུང་ཡོད་ས་དེའི་ནང་ལ་ང་ན་ནིང་ཡང་དངོས་སུ་སླེབས་ཡིན། མཇལ་ཡིན། དེ་འདྲ་ཡིན་དུས་བསམ་གྱིས་མི་ཁྱབ་པའི་བཀོད་པ་ཕུལ་དུ་བྱུང་བ་དེ་འདྲ་རེད་འདུག་ད་དེའི་ནང་ལ་ཕྱིའི་རྣམ་པ་དང་ཅིག་དེ་འདྲའི་གི་ཅིག་སྐུ་གསུང་ཐུགས་རྟེན་ཡོད་པ་ཙམ་མ་ཡིན་པར་དེང་སང་བཤད་བཏང་ན་ཅིག་སྙིང་རྗེ་ཟེར་བ་དེ་ནང་དངོས་གནས་ཀྱི་ཁོ་རང་གི་ཐོས་བསམ་སྒོམ་གསུམ་དང་ནི་དེ་ཡོད་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཡིན་དུས་དེ་དེའི་ཐོག་ལ་རིན་པོ་ཆེ་གི་དགོངས་གཞི་བླ་ན་མེད་པ་གསུངས་པ་དེ་ཚོ་ཧ་ཅང་གི་རྨད་དུ་བྱུང་བ་རེད་འདུག་བསམ་གི་འདུག་དེ་འདྲ་ཡིན་དུས་ཀྱི་ད་ལྟ་རིན་པོ་ཆེ་གི་དགོངས་གཞི་དང་ཕྱག་ལས་དེ་ལ་རྣམ་པ་ཚང་མ་གི་ཡང་དེང་སང་དྲ་ཐོག་ལ་སོགས་པ་ནི་ཐ་ན་དེའི་སྐབས་ཀྱི་ཐད་གཏོང་ཅིག་རྒྱུན་འགུལ་བྱེད་པ་ཡ་ཕྱི་ནས་ཡ་ཅིག་སྔ་ཕྱི་གི་བསམ་བློ་ནང་བཞིན་མ་ཡིན་པའི་ཐོག་ནས་ཡང་དངོས་ཤུགས་ཟུར་གསུམ་ནས་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་བྱ་བའི་ཐབས་ལམ་མང་པོ་ཡོད་པ་རེད། དེ་བཞིན་དུ་ནི་ད་ལྟ་རིན་པོ་ཆེ་གི་ཕྱག་ལས་ཀྱི་ལས་གཞི་དེ་དང་འབྲེལ་བའི་ད་ལྟ་གི་ངའི་དཔོན་གཡོག་གི་གླེང་མོལ་དེ་ཡང་རྣམ་པ་ཚང་མ་གི་ཕར་ཚུར་ཅིག་དེ་བཏང་ཡ་ལ་སོགས་པའི་དེ་ལས་གང་ཟག་དེ་ལས་མང་བ་ཞིག་གིས་དེའི་སྐོར་ལ་མཐོང་ཐོས་དྲན་རེག་བྱུང་ན་མ་མཐའ་ཡང་ཐར་བའི་ས་བོན་ཐེབས་པ་དེ་སྐོར་སངས་རྒྱས་ཀྱི་གསུང་དང་རྗེས་སུ་འབྲེལ་བ་དང་སངས་རྒྱས་ཀྱི་དེ་གི་ད་ཅིག་ལུང་རྟོགས་ཀྱི་བསྟན་པ་དང་རྗེས་སུ་འབྲེལ་བ་ཞིག་ཡིན་དུས་ཀྱི་དེ་སྨོས་མེད་ཡིན་པའི་ཕྱིར་ན། ང་རང་གི་ཡང་རང་བཟོ་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་ལ་ནི་རིན་པོ་ཆེ་གི་བཀའ་སློབ་དེ་སྙིང་ལ་བཅངས་ནས་དེ་ལྟ་བུའི་དུས་ཆེན་དེ་དང་སྲུང་བརྩི་བྱེད་སྟངས་དེ་གལ་འགངས་ཆེན་པོ་ཡིན་པ་དེ་ཐུགས་ལ་བཞག་རོགས་ཞུ་ཞུ་གི་ཡོད་ལགས་ཏེ། ཐུགས་རྗེ་ཆེ། མཁན་རིན་པོ་ཆེ་ད་ཕྱག་ལས་མང་པོ་ཡོད་ཀྱི་རེད་དེ། ད་ཏ་རིག་11་ནས་17་བར་དུ་ང་ཚོ་ལུམ་བི་ནི་ལ་མཛད་སྒོ་ཡོད། ཁྱེད་ཧྲིབ་ཅིག་ཕེབས་ཐུབ་ན་ང་ཤིན་ཏུ་དགའ་ས་རེད། དེ་ངེད་ཀྱི་ད་སྐུལ་མ་ཡིན། ལགས་སོ། ད་ང་ད་ལྟ་འབྲུག་ལ་ད་ལྟ་འབྲུག་གི་དེ་གི་རྒྱལ་སྤྱིའི་ནང་པ་དང་རྡོ་རྗེ་ཐེག་པའི་དེ་སྨོན་ལམ་གྱི་འདུ་འཛོམས་ཀྱི་དེ་འདྲའི་ཡོད་པ་དེ་ལ་ཡོད་ལགས། དེ་འདྲ་ཡིན་དུས་དེ་ངས། དེ་རེད། དེ་རེད། དེ་ངས་དེ་གོ་སོང་། ང་ཤོག་སོང་འདུག་ནས་དེ་འདྲའི་མགྲོན་ཤོག་སླེབས་སོང་། དེ་ད་ད་ལན་ང་རང་འདི་རུ་མཛད་སྒོ་དེ་འདྲ་ཅིག་བཙུགས་པ་རེད། དེ་ང་ཕེབས་བཅར་ཐུབ་མ་སོང་། དེ་མཁན་རིན་པོ་ཆེ་དེ་ཏ་རིག་11་ནས་17་གྱི་བར་དེ་ལ་དུས་ཚོད་ཁོམ་སོང་ན་ཧྲིབ་ཅིག་ལ་ཕེབས་རོགས་གནང་། ལགས་སོ། ལགས་སོ། ངས་གང་ཡོང་ཅི་ཡོང་ཞུ་གི་ཡིན་ལགས། ལ་དེ་ཡིན་གཅིག་མིན་གཅིག་མཁན་པོ་པད་མ་རྣམ་རྒྱལ་དང་འབྲེལ་བ་གནང་། དེ་ཕྱག་རོགས་གང་ག་ངས་ཞུ་གི་རེད་བ། ཨོ་ཡ་ལགས། ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ཅིག་ཚག་ཚིག་འདྲ་བོ་མདོར་བསྡུས་འདྲ་བོ་ཆགས་སོང་། དགོངས་འགལ་མེད་པ་ཞུ་རིན་པོ་ཆེ། ག་བ་ག་བ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པའི། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བར་ཤོག། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག། ལགས་སོ། ཐུགས་རྗེ་ཆེ། ལགས་སོ་རིན་པོ་ཆེ། དེ་ནས་རྗེས་མ་འདི་དཔེ་སྟབས་བདེ་བོ་འདུག། ཡང་དངོས་སུ་མ་མཇལ་ན་ཡང་ལྷོད་ལྷོད་གནང་ནས་ཅིག་དེ་འདྲའི་བརྗོད་གཞི་འདྲ་མིན་རིན་པོ་ཆེ་གི་འདི་སྤྱི་ཚོགས་ལ་གལ་ཆེན་པོ་རེད་དགོངས་པ་དེ་འདྲ་ཡོད་ན་མཉམ་དུ་གླེང་མོལ་ཞུ་ཡག་གི་དུས་ཚོད་གནང་རོགས། ཡིན་དང་ཡིན། ངས་ཞུ་ག་ཞུ། ཟླ་ཉིན་ངས་ཀྱི་སྐད་ཏོག་ཙམ་ང་གཉིས་བགྲོ་གླེང་བྱས་ཡིན་པ། དེ་ལ་མཁས་དབང་ཚོ་གི་ག་རེ་དགོངས་ཀྱི་འདུག་ངས། མི་སྲིད་པའི་བོད་གཞིས་བྱེས་གཉིས་ཀ་གི་གདེང་འཇོག་དཔེ་ཡག་པོ་གནང་སོང་ལ་དངོས་གནས་ཡིན། ད་དངོས་གནས་བླ་མ་རྒན་པ། ལགས་སོ། རྗེས་སུ་བོད་པ་མང་པོ་ཟེར་ཡོང་འདུག། ད་ཁྱེད་རྣམ་པ་ཡིན་ན་ཤེས་ལོག་མཛད་འཕྲིན་ཆེན་པོ་རེད། ཕ་ཡུལ་འདྲ་བོ་ཡིན་ན་ཉེ་དུས་ཀྱི་གནས་ཚུལ་དང་བཀའ་སློབ་འདི་ཞེ་དྲག་གོ་གི་མེད་རེད་བ། ཨོ་བླ་མ་དེ་འདྲའི་རྩ་ཆེན་རེད། པོ་བ་ཞིག་དང་ཡག་པོ་ཚད་ལྡན་ཡོད་ཟིག། ཁྱོད་རང་གི་དེ་བརྒྱུད་ནས་ང་ཚོས་ཧ་གོ་སོང་། བཀའ་དྲིན་ཆེ་གསུང་མཁན་མང་པོ་འདུག་ལ། ལགས་སོ། ཐུགས་རྗེ་ཆེ། ཁྱེད་ལ་ཁ་ཡག་ལགས་སོ། ཁ་ཡག་མ་དངོས་གནས་སུ་དེ་འདྲ་རང་ཤེས་གི་འདུག། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། ལགས་སོ།